59འི་ཟླ་བ་བཞི་པ་ནང་ལ་ཡང་ང་ཚོ་རྒྱ་གར་ལ་འབྱོར་རེད། དེ་དུས་ད་འཛམ་བུ་གླིང་འདི་སྒང་ལ་མི་གཞུང་ཚོས་ད་བོད་ཀྱི་གནས་ཚུལ་ཤེས་མཁན་དགའ་རབ་ཡོད་རེད་མ་གཏོགས་གཞན་སྤྱིར་བཏང་མི་མང་ནང་ལོགས་ལ་བོད་ཀྱི་གནས་ཚུལ་ཤེས་མཁན་ཞེ་དྲག་ཉུང་ཉུང་རེད། ད་ལོ་47ལྷག་ཙམ་ཕྱིན་པའི་རྗེས་ལ་འཛམ་བུ་གླིང་འདི་སྒང་ལ་འཛམ་གླིང་ས་ཁུལ་འགའ་ཤས་ལ་ནི་ད་འབྲེལ་བ་ཟེར་མཁན་ཡོད་མ་རེད་མ་གཏོགས་གཞན་སྤྱིར་བཏང་ད་འཛམ་གླིང་ས་ཁུལ་ཡུ་རོབ་རེད། ཨ་མི་རི་ཀ་རེད། ད་ཅིག་ལུང་པ་མང་པོ་ཅིག་ནང་ལོགས་ལ་བོད་ཀྱི་གནས་ཚུལ་ད་གང་འཚམ་གྱི་ད་ཤེས་རྟོགས་ད་བོད་ཟེར་དེ་ག་འདྲ་ཞིག་ཡིན་པ་ཅིག་བོད་སྐད་ད་མཐོང་བསྡད་ཡག་ཅིག་ད་ཆགས་བསྡད་ཡོད་རེད། ས་དེ་ཡིན་དེ་ད་ང་ཚོས་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱས་བྱས་གང་ཡོང་ཅི་ཡོང་བྱས་པ་རེད། ཟིན་ད་གང་ལྟར་ཡིན་ནའི་དོན་གྱི་བདག་པོ་དེ་བོད་རྒྱ་ཆེ་མི་མང་གཞིས་ལུས་རྒྱ་ཆེ་མི་མང་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དུས་ད་ལྟ་བར་དུ་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་དངོས་གནས་རང་ཅིག་ད་སོ་སོ་པའི་སྲོག་འགྲོ་ཡག་གི་ཉེན་ཁ་ཡོད་རེད་དེ་ཡིན་ནའི་ཅིག་སོ་སོའི་མི་རིགས་ཀྱི་ལྟ་བ་དེ་ཟིན། ཨ་ནི་བོད་མི་རིགས་ཀྱི་ཐོབ་ཐང་དེ་སེམས་ལ་བཅངས་བྱས་དུས་ད་ལྟ་བར་དུ་འདུག་བསྡད་པ་རེད། སོ་སོ་རང་ཚུགས་ཐུབ་པ་བྱས་བྱས་འདུག་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ང་ཚོས་དེ་བོད་ཀྱི་བདེ་བ་སྡུག་བསྔལ་བཤད་བཤད་པ་དེ་བདེན་པ་རེད་ཤག་ཟེར་ནས་ད་འཛམ་བུ་གླིང་གི་ཡིད་ཆེས་ཆ་འཇོག་བྱེད་ཡག་ཅིག་བྱུང་བ་རེད། བྱས་ཙང་ང་ཚོས་དེ་བཤད་བཤད་པ་དེ་བདེན་པ་རེད་ཤག་ཟེར་ནས་ཆ་འཇོག་ཡོང་ཡག་གི་མ་རྩ་རུ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་དང་ཞུམ་པ་མེད་པའི་སྙིང་སྟོབས་ཀྱི་རང་ཚུགས་ཟིན་ནས་བསྡད་པ་ཡིན་ཙང་གནས་ཚུལ་དེ་ར་འཕྲོད་པ་ཞིག་ཡོང་གི་ཡོད་རེད། སོ་དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མི་མང་གི་ཨ་ད་བར་དུ་ལྷག་བསམ་རྣམ་དག་ཅིག་དད་པ་དམ་ཚིག་གཡོ་བ་མེད་པ་ཞིག་ད་བསྡད་བཞག་པ་དེའི་ཐུགས་རྗེ་ཡིན་དུས་ཙང་ནས། ཁྱེད་རང་ཚོ་དེ་ཨ་ད་སླེབས་བསྡད་པ་དེ་ཡིན་དུས་བརྒྱུད་བྱས་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དུས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་རྟག་པར་ངས་དེ་བཤད་བསྡད་ཀྱི་ཡོད་ལ། དེ་རིང་ཨ་ད་དེ་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡོད། སླད་ནས་ཀྱང་བོད་འཛམ་གླིང་འདི་སྒང་ལ་ཡ་བོད་ཁ་བ་གངས་ཅན་པ་ཟེར་ནས་མི་རིགས་ཟུར་གསལ་ཅིག་དང་དེ་དང་འབྲེལ་བའི་ཨ་ནི་ཆོས་དང་རིག་གཞུང་པའི་གཏིང་ཟབ་ཅིག་ད་ཆགས་དང་མ་ཆགས། གནས་དང་མ་གནས་ཟེར་ཡ་དེ་གཙོ་བོ་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་ལ་ཐུག་བསྡད་ཡོད་རེད། གལ་ཏེ་གཞིས་ལུས་རྒྱ་ཆེ་མི་མང་གི་ད་གནས་སྟངས་འདི་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བྱས། ད་གང་ལྟར་རང་ཡུལ་ལ་ཨ་ནི་སོ་སོའི་མི་རིགས་འདི་གྲངས་ཉུང་མི་རིགས་ཆགས་བྱས། དེ་འདྲས་ཀྱི་ད་གནས་ཚུལ་ཐབས་སྐྱོ་པོ་ཅིག་ཡོང་མི་སྲིད་པ་དེ་མ་རེད། གལ་སྲིད་དེ་འདྲ་ཅིག་ཆགས་བྱས་ཨ་ནི་གནས་ཚུལ་གཞིས་ལུས་རྒྱ་ཆེ་མི་མང་གི་ཐོག་ནས་ད་རེ་བའི་རྐང་ཟིན་ཐུབ་པ་ཞིག་མ་བྱུང་ན་ཨ་ནི་ང་ཚོ་ཕྱི་ལོགས་ལ་ཡོད་མཁན་དེ་དེ་གི་མི་རབས་ཁ་ཤས་ཕྱིན་པའི་གཞུག་གུ་ཅིག་བོད་ཀྱི་ཆོས་དང་རིག་གཞུང་དཔེ་ཅིག་འཛིན་སྐྱོང་ཐུབ་ཡག་ཟེར་མཁན་དེ་དཀའ་མོ་རེད། རེད་པ། ང་ཚོ་འཛམ་བུ་གླིང་ཕྱི་ལོགས་བསྡད་མཁན་དེ་དེ་ངའི་མི་ཐོག་ལ་འགྲིག་འགྲོ་གི་རེད། ད་ང་ཚོ་འདིའི་གཞུག་གུ་ཡང་མི་ཐོག་རུ་ཁྱེད་རང་ཚོ་སོ་རུ་ད་མི་ཐོག་གཅིག་ཡོད་རེད། དེའི་དེ་ལས་ཨ་ཁུ་ཚོ་མེད་འགྲོ་རིན་པོ་ཆེ་བྱས་ཁྱེད་རང་ཚོ་མི་ཐོག་རུ་དེ་གཅིག་བྱས་ན་ཨ་ཁུ་ཚོ་ཡིན་འགྲོ། ཁྱེད་རང་ཚོ་མི་ཐོག་དེ་རྫོགས་བྱས་དེའི་གཞུག་གུ་མི་ཐོག་ག་འདྲ་ཆགས་འགྲོ་ཡོད་འགྲོ་དཀའ་ངལ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གཞིས་ལུས་རྒྱ་ཆེ་མི་མང་དེ་དེ་དཔེ་གལ་ཆེན་པོ་རེད། དཀའ་ངལ་ཞིག་རེད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་སླད་ནས་ཡིན་ན་ཡང་ཁྱེད་རང་ཚང་མ་ལོ་གཙོ་ཆེ་ཤོས་སེམས་ཤུགས་མ་ཆག་པ་བྱས་ཨ་ནི་ཧུར་ཐག་བྱ་དགོས་རེད། ད་སེམས་ཤུགས་མ་ཆག་པ་བྱས་ནས་ཧུར་ཐག་བྱ་དགོས་རེད་ཟེར་ཡག་གི་ཧུར་ཐག་ཟེར་ཡག་དེ་ག་འདྲ་ཞིག་ཟེར་དགོས་རེད་ལབ་ན། ཤེས་ཡོན་ལ་དང་དོད་བྱ་དགོས་རེད། དེང་སང་འཛམ་བུ་གླིང་འདི་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། དམར་པོའི་རྒྱལ་ཁབ་ནང་ལ་ཆ་བཞག་ནས་ཤེས་ཡོན་གལ་ཆེན་པོ་བརྩི་ཡག་ཆགས་བསྡད་ཡོད་རེད། སྔ་མོ་རིག་གནས་གསར་བརྗེ་དང་བཅས་དུས་ཚོད་ཁ་ཐུག་ལ་ཡ་ཨ་ནི་ཤེས་ཡོན་ལ་ཞེ་དྲག་ཞེ་དྲག་གི་བརྩི་འགྲོ་མེད་པའི་བཟོ་འདྲ་ཆགས་རེད། ད་གོང་ཐང་མེད་པའི་བཟོ་འདྲ་ཅིག་རེད། ད་རེས་ཁ་སང་རྒྱ་ནག་ཆ་བཞག་ན་འདི་མ་རེད། ཀོ་རི་ཡ་བྱང་མ་ཆ་བཞག་ནས་ད་དེ་རིང་ཁ་སང་གཞི་ནས་ཅིག་ཤེས་ཡོན་ལ་རིན་ཐང་བརྩི་དགོས་ཡ་ཅིག་གནས་ཚུལ་སྐོར་གླེང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མ་འོངས་པའི་བོད་ཅིག་ཚང་མས་སེམས་ཤུགས་མ་ཆག་པ་བྱས་ནས་པའི་ཤུགས་རྒྱབ་དགོས་རེད་ཟེར་ཡག་གི་རྩ་དོན་རུ་ཁོ་ཡོན་ཏན་ལ་དང་དོད་བྱ་དགོས་པ་རེད། རེད་བ། ང་ཚོ་དེ་ འཚེ་བ་མེད་པའི་ལམ་ལ་ཡ་བརྟེན་ནས་འགྲོ་བསྡད་ཀྱི་ཡོད་རེད། འགྲོ་ཡག་གི་ང་ཚོ་སྤོབས་པ་རུ་དང་མ་རྩ་རུ་དེ་ག་རེ་ཟེར་ལབ་ན། ང་ཚོ་བདེན་པ་ཡོད་ཙང་ང་ཚོ་འཚེ་བ་མེད་པའི་ལམ་ལ་འགྲོ་གི་ཡོད་རེད། བདེན་པ་མེད་ན། ཨེ་ནི་ད་གདུག་རྩུབ་བྱས་བྱས་འགྲོ་རྒྱུ་རེད་མ་གཏོགས་བྱེད་ཡག་གི་མི་འདུག་བ། རེད་བ། བདེན་པ་ཡོད་པ་ཡིན་ན། ཕྱི་གསལ་ནང་གསལ་བྱས་ནས་རྒྱུ་མཚན་བཤད། གདོང་དང་གདོང་བསྟན་ནས་སྐད་ཆ་བཤད་ཡ་ཡོད་རེད་བ། སྐད་ཆ་བཤད་ཡག་གི་སྤོབས་པ་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་བསྡད་ཡག་གི་ད་རྩ་བ་རུ་ཁོ་ང་ཚོ་བདེན་པ་ཡོད་པ་ཡིན་ཙང་ད་ང་ཚོ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་གི་ཡོད་རེད། ད་འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པ་བདེན་ཐོག་ལ་འཁྱོལ་ཡ་ཟེར་མཁན་དེ་ཤེས་བྱ་ཡོན་ཏན་གྱི་ཐོག་ནས་བདེན་པ་བདེན་ཐོག་ལ་འཁྱོལ་བྱེད་རྒྱུ་རེད་མ་གཏོགས། ཨེ་ནི། མནར་སྐྱེལ་བྱས། ཨེ་ནི་བདེན་པ་བདེན་ཐོག་འཁྱོལ་བྱ་དེ་མ་རེད་པ། ཤེས་བྱ་ཡོན་ཏན་དགོས་ཀྱི་འདུག་བ། བྱས་ཙང་ཀ་ང་རང་ཚོ་བོད་རྒྱ་ཆེ་མི་མང་ཤེས་བྱ་ཡོན་ཏན་སྐྱོ་པོ་རེད། ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ནའི་རྩ་བ་བོད་མི་ས་ཡ་དྲུག་གི་ནང་ལོགས་ལ་ཡ་དངོས་གནས་རང་སངས་རྒྱས་ཀྱི་ཆོས་ཧ་ལས་པའི་ད་རྒྱ་ཆེན་པོ་ཞིག་དང་གཏིང་ཟབ་པོ་ཅིག་ང་ཚོ་མི་རབས་ནས་མི་རབས་ལ་ཡ་ང་ཚོ་བོད་ནང་ལོགས་ལ་ཡོད་པ་བྱས་བྱས། དུས་ད་ལྟ་ཡིན་ན་ད་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་ཀྱི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་བོད་གངས་ཅན་གྱི་ལྗོངས་གཅིག་པུ་རེད་མ་གཏོགས་ཧ་ལམ་ད་ལུང་པ་གཞན་དག་ལ་ཧ་ལམ་ཧ་ལམ་ཡོད་མ་རེད། ཆ་ཚང་བ་དེ་འདྲ་ཞིག་དེ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱས་ཕལ་ཆེར་ད་བོད་དྲག་ཤོས་རེད་ཤག་ས་བྱས་ཙང་ཆོས་ཕྱོགས་ཀྱི་ཐོག་ནས་སྤྱི་ཡོངས་ཐོག་ནས་བོད་ལུང་པ་འདི་བོད་ཁ་བ་གངས་ཅན་ཟེར་ཡ་འདི་གི་གང་ལྟར་མི་རབས་ནས་མི་རབས་ལོ་སྟོང་ཕྲག་གི་རིང་ལ་ཡ་སངས་རྒྱས་ཀྱི་ཆོས་འདུག་སེ་བྱས་ནས་ད་འཛིན་སྐྱོང་སྤེལ་གསུམ་བྱས་ནས་ཉར་ཚགས་བྱས་པ་རེད། ཡིན་ནའི་མང་ཚོགས་ཀྱི་ཐོག་ལ་ང་ཚོ་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་ཞེ་དྲག་སྐྱོ་པོ་རེད། ལྷག་པར་ཡིན་ན་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ད་ང་ཚོ་རྦད་ཁ་ལ་ཅིག་དང་པོ་ནས་བསམ་བློ་ཡང་མ་བྱུང་། དོ་སྣང་ཡང་མ་བྱས། སྐུ་མདུན་སྐུ་གོང་མས་ཕྱི་ལོ་1907་8་དེ་བ་རྒྱ་ནག་ལ་ཕེབས་པ་རེད། ཕྱི་ལོ་1910་11་དེ་ཚོ་ཁ་ཐུག་ལ་རྒྱ་གར་ལ་ཕེབས་པ་རེད། དེ་འདྲའི་གི་ཐོག་ནས་འཛམ་བུ་གླིང་གནས་ཚུལ་ཏོག་ཙམ་གཟིགས་བྱས། ཨ་ནི་ཕྱི་ལོ་1915་སྐོར་15་20་བར་དུ་ཨིང་ལན་ལ་ཡང་སློབ་ཕྲུག་བཏང་བྱས། ཨ་ནི་དབྱིན་ཇི་བསླབ་ཡག་དང་དེ་དང་འབྲེལ་རེད་ཅིག་ལག་རྩལ་དེ་འདྲའི་དང་ཤེས་ཡོན་བྱེ་བྲག་པ་དེ་འདྲ་བསླབ་ཡག་གི་འཆར་གཞི་སྟེང་སློབ་ཕྲུག་བཏང་བྱས་འགོ་བཙུགས་འདུག་དེ་གཞུག་གུ་འཁྱོངས་མི་འདུག་ག་དཔེ་མ་སྲིད་པའི་ཕངས་པོ་རེད། ས་དེ་འདྲ་ཡིན་དུས་ཙ་ནས་སྐུ་གོང་མས་ད་བསམ་བློ་ཞིག་བཏང་གནང་ག་བྱས་འདུག་སྟེ། ཨེ་ནི་ཁོ་གཞུག་གུ་འཁྱོངས་ཅིག་གི་ནུས་པ་ཐོན་པ་ཅིག་བྱུང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡ་ང་ཚོ་བོད་པ་ད་དཔེ་མ་སྲིད་པའི་སྐྱོ་པོ་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་དེ་བཙན་བྱོལ་བ་ཆགས་ནས་ཕྱི་ལོ་1959་ཟླ་བ་4་པའི་ནང་ལོགས་ལ་ང་ཚོ་བཙན་བྱོལ་བ་ཆགས་པ་རེད། ཨེ་ནི་60་ཐམ་པའི་ལོ་དེ་ཨེ་ནི་ཐོག་མར་ང་ཚོ་མ་སུ་རི་ལ་ཡ་སློབ་གྲྭ་ཅིག་ད་བཙུགས་པ་རེད། དེ་ལ་དེ་མ་སུ་རི་ཆོས་ཀྱི་གཅིག་གཉིས་ཤིག་འདུག་བ་དེ། བྱས་ནས་ད་བྱས་ཙང་ཀ་བྱས་ནས་ད་ཁྱེད་ཚོས་ག་ཚོད་ར་རོབ་ཙམ་རྒྱུས་ཡོད་རེད། ད་60་ཐམ་པའི་ལོ་དེ་ཡར་ཐོག་དེ་ཡོད་ཡིན་པ་ཡོད་ཡིན་ན། 59་ཕལ་ཆེར་60་དེ་མིན་འགྲོ། བྱས་ནས་ད་གང་ལྟར་ད་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ཨེ་ནི་དེང་དུས་ཀྱི་ད་ཤེས་ཡོན་སློབ་སྦྱོང་བྱེད་ཡ་གི་དོན་དག་ལ་ཡ་སློབ་གྲྭ་དེ་བཙུགས། འབད་རྩོལ་ཆེན་པོ་བྱས་བྱས། ཕྱི་ལོ་1960འི་ནང་དུ་བ་ང་ཚོ་དགོན་པ་བཙུགས་ཡ་ལས་སློབ་གྲྭ་བཙུགས་ཡ་གལ་ཆེ་བརྩིས་བྱས་ལས་ཀ་བྱས་པ་རེད། འདི་བྱེད་དགོས་ཡ་དེ་ང་ཚོ་བོད་མི་རིགས་མཐའ་མ་ཁ་ཐབས་འདི་འདྲ་ཞིག་ལ་གྱར་ཡ་དེ། དེང་དུས་ཀྱི་ད་ཤེས་ཡོན་གྱི་མ་འདང་བྱས་བྱས་དེ་འདྲས་ཀྱི་ཐོག་ནས་ང་ཚོ་འཛམ་བུ་གླིང་སྤྱི་དང་མཚུངས་པའི་ཨེ་ནི་ག་སོག་རེད་པའི་ཐབས་ཤེས་དང་རྗེས་ཟིན་མ་ཐུབ་པ་དེ་གིས་ང་ཚོ་ལན་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སློབ་གྲྭ་ཁག་དེ་དེ་ཞེ་པོ་ཅིག་གལ་ཆེན་པོ་བྱས་བྱས་བཙུགས་དགོས་ཡ་དེ་རྒྱུ་མཚན་དེ་རེད། ད་དེ་འདྲ་ཡིན་དུས་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ནས་དེ་དེ་བཞིན་བྱས་ནས་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡ་དོ་སྣང་བྱེད་ཡ་དེ་ཤ་གལ་ཆེན་པོ་རེད། ཨ་ནི་བོད་ནང་ལ་ཡ། མ་གཞི་དེ་རིང་ཁ་སང་ད་ཤེས་བྱ་ཡོན་ཏན་སློབ་སྦྱོང་བྱེད་ཡ་ལ་ཡིན་ནའི་ཅིག་འགྲོ་སོང་འགྲོ་ཡ་འདྲ་བོ་དཀའ་ངལ་ད་ཞེ་པོ་ཞིག་འདུག་སྟེ། ད་ཡིན་ན་ཡང་ཅིག་ཕྱོགས་གཅིག་ནས་ཡང་ང་ཚོ་སྒེར་པ་དེ་འདྲ་གིས་ད་སློབ་གྲྭ་བཙུགས་ཡ་འབད་རྩོལ་ད་དབུས་གཙང་མདོ་སྟོད་སྨད་ག་ས་ག་ལ་དེ་འདྲའི་ད་འབད་རྩོལ་རུ་བྱེད་བསྡད་ཀྱི་འདུག་རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། ད་ག་ད་སློབ་སྦྱོང་ཐོག་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དགེ་འདུན་ཚོ་ཆ་བཞག་ནས་ཅིག་དགེ་འདུན་རེད། ད་ག་ནང་བཞིན་གྱི་ཅིག་བཙུན་མའི་དགོན་པ་ཚོ་ཡིན་ནའི་ གང་ལྟར་ཅིག་ད་རབ་བྱུང་ཕོ་མོའི་དགོན་པ་དེ་ཚོ་གྲས། གྲྭ་ཚོགས་དང་ད་བཙུན་མ་གྲངས་མང་བ་ལས་སྤུས་དག་དེ་གལ་ཆེ། གྲངས་ཀ་མང་པོ་ཡོད་པ་ཡིན་ནའི་སྐད་ཅིག་ཞེ་དྲག་ཕན་ཐོགས་མཁན་མེད་དེ་ངས་སློབ་སྦྱོང་ཟེར་མཁན་མེད་དེ་ངས་སྤྱོད་པ་ལ་ལྟ་ཡ་མེད་པ་དེ་འདྲའི་གྲངས་ཀ་མང་པོ་ཡོད་ནའི་དེ་ཕན་གྱི་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་སྤུས་དག་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་སྐབས་རེ་ཡང་ང་ཚོ་གྲངས་ཀ་མང་པོ་ལ་ཡ་ཅིག་འབད་རྩོལ་རུ་བྱེད་དེ་ཡ་གྲངས་ཀ་མང་པོ་བྱུང་ན་ཨེ་ནི་ཚོགས་ཆེན་པོ་ཡོད་ཟེར་དེ་ཡ་འདུག་ག་དེ་ཞེ་དྲག་དགོས་པ་ཆེ་མཁན་མཐོང་མི་འདུག་ཨེ་ནི་གཉིས་ནས་ང་ཚོ་ད་སྐད་ཆ་དམར་པོ་རུ་བཤད་པ་ཡིན་ན་ཨེ་ནི་ང་ཚོ་སོ་སོ་ལུང་པའི་ནང་ལོགས་ལ་ཡ་ད་རང་ཉིད་ཀྱི་མི་རིགས་དེ་གྲངས་ཉུང་ཆགས་ཀྱི་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། རྒྱ་མི་མང་པོ་ཅིག་འབྱོར་བསྡད་ཀྱི་ཡོད་རེད། སོ་སོའི་མི་རིགས་དེ་གྲངས་ཉུང་ཆགས་ཀྱི་ཟེར་ནས་ཟེར་གྱི་ཡོད་རེད་བ། དེ་ལ་ཡ་ཞལ་འདེབས་སྣོན་པ་ཅིག་ང་ཚོ་བོད་པ་རང་གི་རབ་བྱུང་ཕོ་མོ་མང་དྲགས་ན་ང་ཚོ་བོད་པ་རང་གིས་དེ་ཞལ་འདེབས་རྒྱག་གི་ཡོད་རེད། རྩ་བ་ནས་བོད་རིགས་ཉུང་བ་བྱས། ཉུང་བའི་ནང་ལས་རབ་བྱུང་ཕོ་མོ་མང་པོ་ཆགས་ཡོང་དུས་ཙང་ནས་ད་དུང་ཉུང་སྐྱོར་སྒང་ལ་ཉུང་སྐྱོར་ག་སོགས་ད་ཉུང་དུ་འགྲོ་བསྡད་ཡག་གི་གནས་ཚུལ་ཆགས་ཀྱི་འདུག་བ། ལ་དྭགས་ཁུལ་ལ་དབྱེ་བ་ལ་ཡིན་ནའི་བསམ་བློ་བཏང་དགོས་ཡ་རེད་ཤག་ཕྱོགས་གཅིག་ནས་ང་རང་ཚོ་ཡ་སྡུག་སྐད་འདི་རྒྱབ་བསྡད་ཀྱི་འདུག་བ། ཨེ་ཡང་ཕ་གི་དངོས་ཡོད་གནས་ཚུལ་ལ་ཡ་ཅིག་རབ་བྱུང་ཕོ་མོ་ཅིག་ད་མང་པོ་བྱུང་ན་དེ་ཅིག་ད་དང་དོད་རུ་བྱས་ནས་ཚོགས་ཆེན་པོ་བྱུང་ན་དགའ་པོ་བྱེད་བསྡད་ཡ་རོ་དེ་མིག་རྒྱང་ཐུང་ཐུང་རེད་ཤག་ཕྱོགས་ཚང་མའི་གནས་ཚུལ་མཐོང་ནས་བསམ་བློ་བཏང་ཡ་རེད་མ་གཏོགས་ཨ་འདའི་དུས་ཚོད་དེ་བསྐལ་པ་ཡག་ཐོག་གི་དུས་ཚོད་མ་རེད་བ། ཕྱོགས་གཡས་གཡོན་རྒྱབ་མདུན་ཚང་མ་ལ་མཐོང་བའི་ཐོག་ནས་བསམ་བློ་གཏོང་རྒྱུ་རེད་མ་གཏོགས་ངོ་གདོང་གང་གི་གནས་ཚུལ་ལ་བལྟས་ནས་ང་ཚོ་བྱེད་ཡ་ཅིག་རེད་མི་འདུག་བ། བསམ་ད་དེ་གང་ལྟར་གྲངས་མང་བ་ལས་སྤུས་དག་དེ་གལ་ཆེ། དེ་གཅིག་རེད།